Hello, hello. འཛམ་གླིང་ཡུལ་གྲུ་ཁག་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་དེ་ཨ་ནི་བདུན་ཕྲག་འདི་ཀྲོ་རོན་ཀྲོ་ནས་ཡ་ཕྱི་ལོགས་ལ་ཡ་ཨ་ནི་ད་ད་ག་གུང་སེང་འདྲ་བོ་ཅིག་སླེབས་བསྡད་ཡོད། གུང་སེང་འདི་གི་རིང་ལ་ཡ་ད་སོ་སོ་ལོ་གང་ཚང་ལས་ཀ་བྱས་བྱས་ཨ་ནི་འདི་འདྲ་བྱས་བྱས་ཏེ་སེམས་པ་གུ་ཡངས་ཀྱི་ད་གུ་ཡངས་ཀྱི་ཆེད་དུ་ཨ་ནི་འདུག་སེ་བྱས་ཕྱི་ལོགས་སླེབས་བསྡད་ཡོད། ད་ལྟ་ང་བ་ས་ག་བི་ཆི་ལ་སླེབས་བསྡད་ཡོད། ཨ་ནི་ཀོ་ཊེ་ཇི་འདི་འདུག་འོ་དེ་འདྲ་ལ་བསྡད་ཡོད། བྱས་དུས་བདུན་ཕྲག་གཅིག་ཨ་ནི་འདུག་སེ་ཕྱི་ལོགས་ལ་ཀྲོ་རོན་ཀྲོ་ནས་ཡར་ཕྱི་ལོགས་ལ་ཐོན་བྱས་འོ་འདུག་སེ་འགྲོ་བ་ཡིན། དེ་ནི་རྣམ་པ་ཚོ་འདི་རྒྱབ་ལོགས་ལ་གཟིགས་ཀྱི་འདུག་ཨ། འདི་ཚོ་ཚང་མ་ཀོ་ཊེ་ཇི་རེད་ཤག་ཨ་ནི་མདུན་ལ་ཆུ་བྱས། ཨ་ནི་ཆུ་དེ་ལ་ཡར་གྲུ་གཟིངས་ད་ཇེཊ་སི་ཀི་བྱས་བོ་ཊི་བྱས་འདི་ཚོ་བཏང་ཡས་འདུག་ཨ། ཆུ་དེ་རྣམ་པ་ཚོ་གཟིགས་ཨ། འོ་དེ་འདྲ་ཞིག་རེད་ཤག་ཨ་ནི་རྣམ་པ་ཚོ་དེ་ལ་ཝ་ས་ཀ་བི་ཆི་ལ་ཡ་ཨ་ནི་རྣམ་པ་ཚོ་ཀོ་ཊེ་ཇི་ལེན་པ་ཕྱོགས་འདི་ཕྱོགས་ཆོག་ཕྱོགས་ཕ་ཕྱོགས་ཆོག་གཉིས་ལ་ཡ་འདི་ནི་མ་ཀོ་ཊེ་ཇི་འདུག་ཀོ་ཊེ་ཇི་མང་པོ་གཡར་ས་འདུག་ཨ་ནི་གྲུ་གཟིངས་བཏང་ཡ་འདི་ཚོ་འདུག་ད་འདི་ནས་ནི་ད་འདོད་འདི་ཕར་རྒྱབ་ལ་འགྲོ་བ་ཡིན་ན་སྐར་མ་5་གི་གོམ་པ་བརྒྱབ་ནས་ཕེབས་པ་ཡིན་ན་ཨ་ནི་བི་ཆི་ཝ་ས་ཀ་བི་ཆི་དེ་ཆགས་ཀྱི་འདུག་གནས་དེ་གི་འོག་ལ་རེད་བ། སྐར་མ་5་གོམ་པ་བརྒྱབ་ནས་རེད་ཤག་དེ་ནས་ཡང་ཨ་ནི་རྣམ་པ་ཚོ་ཀྲོ་རོན་ཀྲོ་གཡས་གཡོན་ལ་བཞུགས་མཁན། ད་ཀྲོ་རོན་ཀྲོ་བེ་རི་ད་འདི་ནས་འདི་གཡས་གཡོན་བཞུགས་མཁན་ཡོད་པ་ཡིན་ན་རྣམ་པ་ཚོ་ཚང་མ་འདི་ནས་མར་ལ་ཡ་གུང་སེང་ཕེབས་ཐུབ་པ་ཡིན་ན་དཔེ་མ་སྲིད་སྐྱིད་པོ་འདུག་འདི་འདྲ་རེད། ད་དེ་དང་ཝ་ས་ཀ་བི་ཆི་དང་ད་ང་ཚོ་འཛི་ཆས་ལ་འགྲོ་ས་དེ་བི་ལུ་མའུན་ཊེན་ཕྱོགས་འདུག་རོ། ན་འདི་གཡས་གཡོན་འདུག་པ་ལ་ཡ་ད་བཀའ་བརྒྱུད་ཀྱི་དགོན་པ་གི་ཀོ་ཊེ་ཇི་ཅིག་ཡོད་རེད། ད་འདི་ང་ཚོ་སང་ཉིན་འགྲོ་ཡ་ཡིན་ཕ། འོ་དེ་ལ་ཅིག་གཟིགས་ཐུབ་པ་ཡིན་ན་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན་ཨ་ནི་གོང་འདི་དཔེ་ཡག་པོ་བྱས། ཨ་ནི་མི་མང་པོ་ཤོང་ཡ་བྱས། ད་འདི་ངས་སང་ཉིན་བརྙན་ཐུང་འདི་ནང་ལ་གཟིགས་ཀྱི་རེད་རྣམ་པ་ཚོ་རོ། སང་ཉིན་ད་ངའི་ཌེ་གསུམ་པ་དེ་རིང་རོ། ཌེ་གསུམ་པ་དེ་རིང་ང་ཚོ་ཉི་མ་གསུམ་པ་འདི་དེ་ལ་དུས་ཚོད་སྐྱེལ་རེད། ཆུ་རྐྱལ་ས་དང་དེ་བར་ཕྱིན་བྱས། ད་སང་ཉིན་ང་ཚོ་ཕར་ཡང་ཐོན་འགྲོ་གི་རེད། ཉི་མ་ཕྱེད་ཀ་ནས་ཕར་ཨ་ནི་ལུང་ས་ཆ་གཞན་པ་དེ་འགྲོ་ཡ་རོ། བི་ལུ་མའུན་ཊེན་ཕྱོགས་དེ་འགྲོ་ཡ་རེད། འོ་དེ་འདྲས་བྱས་བྱས་རྣམ་པ་ཚོ་ཀྲོ་རོན་ཀྲོ་ལ་བཞུགས་མཁན་ཡོད་ན་དེ་ཕེབས་ཐུབ་ན་ཡག་པོ་འདུག་ཞུ་འདུག་ཞུ་གི་ཡོད་རེད་བ། ད་རྣམ་པ་ཚོ་ལ་ད་ལྟའི་ཞུ་ཡ་གཅིག་ལ་ཡ་ཨ་ནི་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལ་རང་བཙན་དང་དབུ་མ་ལ་ནི་ད་ཁ་ལ་འཁྱེར་ནས་ཨ་ནི་མང་པོ་ཅིག་གི་ད་ཆབ་སྲིད་ཀྱི་ལག་ཆ་གི་ནང་ལ་ཡ་མང་པོ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་འདི་བེད་སྤྱོད་བཏང་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་བརྡབ་འཁྲུག་མང་པོ་ཅིག་ཐེབས་ཡོད་རེད་རོ། འདི་རྣམ་པ་ཚོ་མཁྱེན་གསལ་རེད། ད་ཡིན་ནའི་ང་ཚོའི་གི་དེང་སང་གི་ཨ་ནི་དུས་རབས་དྲ་རྒྱ་གི་དུས་རབས་ཡིན་དུས་གང་ལ་ཨ་ནི་ཅིག་གི་ག་ལེ་ག་ལེ་ཡ་མངོན་གསལ་དོད་རུ་དོད་རུ་བྱས་ཅིག་སླེབས་ཡོང་དུས་གང་ལ་ང་ཚོ་ཚང་མས་གི་ད་ཅིག་མགོ་ཚོས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་རོ། ད་ང་ཚོ་དངོས་གནས་བྱས་ན་དབུ་མ་དང་རང་བཙན་གྱི་བར་དུ་ལ་ཡ་འགལ་ཟླ་བྱེད་དགོས་ཡ་གི་འདི་འདྲས་གང་ཡང་མི་འདུག་བ། ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་འཐབ་རྩོད་ཟེར་ཡ་འདི་ང་ཚོའི་གི་མི་རིགས་འདི་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད་བ། ལུང་པ་ག་ས་ག་ལ་འཐོར་ནས་ཨ་ནི་སྐྱབས་བཅོལ་བྱེད་བྱེད་བསྡད་བསྡད་ཡོད་རེད། མ་འདྲ་བ་ཆགས་བསྡད་ཡོད་རེད། ད་འཐབ་རྩོད་འདི་བྱེད་དགོས་རེད་པས་ཟེར་ན་ཏན་ཏན་100%་ནས་100་བྱེད་དགོས་ཀྱི་རེད། ད་སྔོན་མ་དེ་བ་ཡིན་ན་ང་ཚོའི་གི་ཨ་ནི་ཨོ་ད་དེ་རང་བཙན་གྱི་ལྟ་བ་ཟེར་ཡ་དང་དེ་ནས་འདི་དབུ་མའི་ལམ་དང་འགལ་ཟླ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཁ་གཏད་བཅག་གི་ཡོད་རེད་ཟེར་ཡ་འདྲ་བོ་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལ་གནས་ཚུལ་འདྲ་མི་འདྲ་སྤེལ་བྱས་ཨ་ནི་རྒན་འཁོགས་མང་པོ་ཅིག་སེམས་འཁྲུགས་ནས་ཨ་ནི་ཨོ་ད་འདི་ཡིན་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་འདི་སྒང་ལ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཁོང་ཚོས་ཀྱི་ད་བེད་སྤྱོད་འདི་སྒྲུབ་ཀྱི་ཡོད་པ་ཅིག་གི་ད་གནས་སྐབས་རིང་ད་ད་ལྟ་བར་དུ་དེ་འདྲས་ཆགས་བསྡད་ཡོད་རེད། ད་ད་ལྟ་དཔེར་ན་ང་རང་ཚོ་ཚོགས་པའི་གི་ནང་ལ་བཤད་པ་ཡིན་ན་ངོ་བོ་ཡིན་ན་སྔོན་མ་93་ཟེར་དེ་ག་འདྲས་ཅིག་ཡོད་རེད། ད་ལྟའི་གི་གནས་སྟངས་དེ་ག་འདྲས་ཆགས་འདུག་མི་མང་གི་ཨེག་ཤན་ལབ་རོགས་རི་ཨེག་ཤན་འདི་ཚོ་གནས་སྟངས་ག་འདྲས་ཅིག་ཆགས་འདུག་འདི་ཚོ་རྣམ་པ་ཚོ་ད་གཟིགས་པ་ཡིན་ན་དཔེ་གསལ་བོ་མཁྱེན་གྱི་རེད། ད་ད་ལྟའི་གནས་སྟངས་འདི་ལ་རོ། འདི་ཚང་མ་ ང་རང་ཚོ་གི་མར་ཡག་པོ་བྱས་ནས་ཞིབ་འཇུག་བྱས་ནས་མར་གཏིང་ཟབ་པོ་འགྲོ་བ་ཡིན་ན། ང་ཚོ་ག་རེ་རེད་འདུག་བསམ་བློ་ཞིག་བཏང་དང་། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ག་རེ་བྱས་ནས་དཀྲུག་གི་ཡོད་རེད། འདི་གིས་ཀྱི་འཁྲུག་འཕེལ་འདི་དགོས་པ་རྒྱུ་མཚན་ག་འདྲས་ཅིག་ཆགས་བསྡད་ཡོད་རེད། རེད་བ། གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད་བ། འདི་ང་ཚོ་བློ་ཕམ་གྱི་གནས་ཚུལ་རེད། ད་མཁྱེན་དགོས་ཡ་འདི་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ང་ཚོ་གི་ལངས་ཕྱོགས་ག་ས་ག་ནས་འཐབ་རྩོད་འདི་དགོས་ཀྱི་ཡོད་རེད། འཐབ་རྩོད་འདི་དགོས་ཀྱི་ཡོད་རེད། མཉམ་པོ་ནུས་པ་མཉམ་སྤུངས་འདི་དཔེ་གལ་ཆེན་པོ་རེད་ད། ཨ་ནི་གནས་སྟངས་ཁ་ཤས་འདུག་བ། ཞི་ཅིན་ཕིང་ལ་དཔེ་ལས་ཁྲག་གོ་རེད་ཟེར་ཞིག་འདུག་བ། དེ་འདྲས་ཀྱི་གནས་སྟངས་དང་འདི་བྱེད་མཁན་རིགས་འདི་ཚོ་དངོས་གནས་ཁོ་རང་སོ་སོ་དོགས་པ་ཟ་ཡ་དེ་འདྲས་གནས་སྟངས་ཀྱི་སླེབས་ཡོང་གི་འདུག་བ། དེ་འདྲའི་རིགས་འདི་མ་གནང་ན་ཡག་པོ་ཡོད་རེད། ང་ཚོ་དབྱེ་བ་ཕྱེ་ཤེས་པ་འདི་དཔེ་གལ་ཆེན་པོ་རེད་རོ། དབྱེ་བ་ཕྱེ་ཤེས་ཡ་འདི་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། ད་དཔེར་ན་ད་ལྟ་རང་བཙན་རྒྱལ་ཡོངས་ཀྱི་ད་རིང་ཚོགས་ཆེན་གཅིག་དེ་ལ་ཀྲོ་རོན་ཀྲོ་ལ་ཚོགས་ཀྱི་ཡོད་རེད། ལུང་པ་ག་ས་ག་གི་སྐུ་ཚབ་དེ་འདྲ་ཕེབས་ཀྱི་ཡོད་རེད་བ། ཕེབས་པའི་སྐབས་ལ་ཡ་དངོས་གནས་བསྔགས་བརྗོད་རེ་བྱེད་དགོས་པ་རེད་འདི་ཚོ། ང་ཚོ་འཐབ་རྩོད་བྱེད་དགོས་པ་རེད་བ། ང་ཚོ་རང་བཙན་གྱི་འཐབ་རྩོད་བྱས་ནས་ང་ཚོ་རང་བཙན་རག་ཡ་ཡོད་རེད་ཟེར་ན་འདི་ཡང་ཡོད་མ་རེད། དབུ་མའི་ཨ་ལེ་ཉེ་ལ་ང་རང་ཚོ་དབུ་མའི་ལམ་འདི་གའི་ཨ་ལེ་ཉེ་ལ་རྒྱ་ནག་གིས་ཁས་ལེན་གྱི་ཡོད་མ་རེད། རང་ཐག་རང་གཅོད་ལབ་ཡ་འདི་ཚོ་ལ་ཡ་ང་ཚོ་གི་ཐ་ན་བབས་ས་འདི་རང་ཐག་རང་གཅོད་སྒང་ལ་བབས་ཡོད་རེད། འདི་ད་ང་རང་ཚོ་ལ་ཡ་རྒྱ་ནག་གི་ཨ་ནི་སྲིད་གཞུང་གི་འོག་བྱས་ཨ་ནི་རང་ཐག་རང་གཅོད་ཀྱི་ནང་ལ་འདུག་བསྡད་ཀྱི་ཡིན་ཟེར་ན་འདི་འདྲས་ལ་ཡ་ཡ་བྱེད་ཀྱི་ཡོད་མ་རེད། བྱས་ཙང་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་ནས་བསམ་བློ་རྒྱ་ཆེན་པོ་བཏང་བྱས་འཐབ་རྩོད་ག་ས་ག་ནས་བྱས་ཨ་ནི་གཞུག་གུ་གྲུབ་འབྲས་ཅིག་ཐོན་ཡོང་གི་རེད་མ་གཏོགས་ཅིག་འཐབ་རྩོད་མ་བྱས་པ་ལ་ཡ་ཨ་ནི་དབུ་མའི་ལམ་ཟེར་བྱས་ཁ་ལ་འཁྱེར་བསྡད་པ་ཡིན་ན་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ལྟ་བ་ལངས་ཕྱོགས་དེ་ཚོ་ཡོང་ཆོག་གི་ཡོད་རེད། ཡིན་ནའི་ང་རང་ཚོ་གི་གཞིས་བྱེས་བོད་མི་གི་ཨ་ནི་ནུས་པ་མཉམ་སྤུངས་འདི་བརྗེད་རྒྱུ་ཡོད་མ་རེད། ད་མཐའ་མ་འདི་ང་རང་ཚོ་གི་མཐའ་མ་ཐག་གཅོད་སླེབས་དུས་སྒང་ལ་ནུས་པ་མཉམ་སྤུངས་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདིའི་སྐབས་ལ་ང་རང་ཚོ་གི་རྒྱལ་རབས་ལབ་ཡ་འདི་ཨ་ནི་ལོ་རྒྱུས་འཁོད་ཡ་འདི་འདི་ནས་འཁོད་ཀྱི་རེད་བ། ད་ང་ཚོ་གི་རྒྱ་ནག་གི་ཅོག་ཙེའི་སྒང་ལ་སླེབས་བྱས་སྐད་ཆ་བཤད་ཡ་རག་པ་ཡིན་ན་འདིའི་སྐབས་ལ་ལོ་རྒྱུས་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ཨ་རི་གི་ཨ་ནི་Tibet Policy Act འདི་དང་འདི་འདྲ་བ་གི་Bill C-70ཟེར་ཡ་འདྲ་བོ་དང་ང་རང་ཚོ་གི་Tibet ཨ་ནི་to Tibet Self Determination རོ། རང་ཐག་རང་གཅོད་ཀྱི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྐུ་ཐོག་གི་ཐོག་ལ་ཡ་སྐུ་ཕྲེང་ཁ་ས་དེ་ཨ་ནི་སྐུ་ཕྲེང་ད་15མ་འོངས་པ་གི་འདི་ཚོའི་གི་གནས་སྟངས་འདི་ད་འཛམ་བུ་གླིང་རྒྱལ་སྤྱི་གི་ནང་ལ་ཡ་ཤུགས་དྲག་ཅིག་སླེབས་ཡོང་གི་ཡོད་རེད། འདི་ཚོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་གལ་ཆེན་པོ་རེད། ཁེ་ན་ཌ་ད་ད་ལྟ་ཉེ་ཆར་ང་རང་ཚོ་ལ་ཡ་དགའ་སྤོབས་ཡོད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད་ངའི་བི་ཌི་ཡོ་ནང་རོ། ཨ་ནི་ད་ག་ནང་ལྟར་གྱི་ང་རང་ཚོ་གི་ད་ཡུ་རོབ་ཀྱི་ནང་ལ་ཡིན་ན་རེད། ད་ཚང་མས་ཀྱི་དཀའ་ལས་རྒྱག་གི་ཡོད་རེད། ད་ག་ནང་ལྟར་ཕྱར་གྲུ་མཉམ་འདེགས་བྱས་དང་ང་ཚོ་ནུས་པ་མཉམ་སྤུངས་བྱས་གཅིག་སྒྲིལ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཚང་མ་ལ་ནི་འཆམ་མཐུན་གནང་རོགས་གནང་ཞུ་ཡ་ཡིན་རོ། ད་ང་རང་ཚོ་བོད་རིགས་སྤུན་ཟླ་དེ་དངོས་གནས་ཁོ་ར་ལྟ་བ་ལངས་ཕྱོགས་ཆུང་ཆུང་ཅིག་ལ་རོ། ཨ་ནི་འགལ་ཟླ་བཟོས་ནས་རོ། མི་ཁ་ཤས་ཅིག་ཁེ་ཕན་ལེན་མཁན་གྱི་ལེན་འགྲོ་གི་ཡོད་རོ། དེ་ང་རང་ཚོ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་རོ། ད་དུས་ཚོད་ག་རེ་སླེབས་ཡོད་ན་ནུས་པ་མཉམ་སྤུངས་ཀྱི་དུས་ཚོད་འདི་དཔེ་མ་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རོ། ཚང་མ་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།